བྱས་ནས་ཁང་པ་མང་པོ་འཕྲོ་བརླག་འགྲོ་ས་རེད། ཡིན་ནའི་ད་ངས་ཚང་མ་ད་ལྟ་ཡུ་ཊུབ་པར་བའི་ཀ་རིན་ཆེན་གྱི་ཡུ་ཊུབ་དང་ངས་ཚང་མ་ལ་ངས་ག་རེ་འབོད་སྐུལ་ཞུ་ན་ཚང་མ་གིས་ང་ཚོ་ལ་རོགས་རམ་གནང་རོགས་གནང་། དངོས་གནས་ད་བོད་མི་ད་ང་ཚོ་དེ་ཡོང་མཁན་ཚང་མ་མཁྱེན་གྱི་ཡོད་རེད། བོད་པ་ཚོ་ཚང་མ་སོ་སོ་དཔེ་མ་སྲིད་དཀའ་ལས་བརྒྱབ་བརྒྱབ་ནས་པེ་ཤ་བསགས་ནས་ཁང་པ་བརྒྱབ་ཀྱི་ཡོད་རེད། ད་འདི། ཨ་ནི་ད་ད་རེས་ཀྱི་བརྙན་ཐུང་དེ་ག་རེ་བྱས་པས་ན་ཨ་ནི་ད་ཁ་སང་ནས་དེ་ཀུ་ལུ་མ་ན་ལི་ཕྱོགས་ལ་ད་གནོད་སྐྱོན་མང་པོ་བྱུང་བ་རེད་བ། ཡ་ཆུ་ལོག་རྒྱག་བྱས་ནས་མི་འདི། འོ་བཞིན་ད་ད་རེས་ང་འདུག་བཞིན་ད་དུས་ཚོད་ཞིག་བཏོན་བྱས་མི་འདི་མ་ན་ལི་འགྲོ་ཡ་ར། ཁ་སང་འདི་གནམ་གཤིས་ཡག་པོ་རྒྱུན་བསྟན་མ་སོང་། ད་ནི་མ་ན་ལི་ད་ད་ཧ་གོ་གོ་རེད། ད་ནི་ཆུ་ཚོད་རེད། 9་དང་སྐར་མ་17་རེད་ཤི་ལ། མ་ན་ལི་ད་ནི་ང་ཚོ་ཆུ་ཕར་ཁ་ཡོད། ང་ཚོ་ཆུ་ཕར་ཁ་བདེ་སྐྱིད་གླིང་གཞིས་ཆགས། མ་ན་ལི་གི་ཟམ་པ་ཆུ་ཕར་ཁ་ཡོད་ར། འོ་འདི་ལ་ཁ་སང་གནོད་སྐྱོན་ཆེན་པོ་བྱུང་ཞིག་ར། ནི་ཚབས་ཆེན་པོ་ཁ་སང་ང་འགྲོ་ཡ་ར་མ་སོང་། ག་རེ་ལབ་ན་མི་འདི། གནམ་གཤིས་རྐྱེན་གྱིས་མི་འདི་ཆར་པ་བཏང་རོགས་འདི་སོ། དེ་ད་ད་རེས་གནམ་གཤིས་དེ་ཏིས་ཨ་འདི་རུ་སྟོན་སོ་དགོང་དག་སེ་གནམ་གཤིས་ཐང་སོ། ཨ་འདི་ན་ཀུ་ལུ་ལུ་ཀུ་ཤོར་གི་ད་ཆུ་འདི་ཡ་ཏིས་ཅུང་འགྲོ་ཡ་འདུག་ཞོ། ཨ་རེ་འགྲོ་ཞིག་ར། ཨ་ནི་གནད་འགག་ཡེ་མི་འདུག་ལགས་སོ། ད་ད་རེས་ང་འདི་ནས་དུས་ཚོད་ཞེ་དྲག་བཀག་མ་དགོས་བྱས། ཕ་གིའི་གནོད་སྐྱོན་ཞེ་པོ་བྱུང་ཞིག་ར། ཁང་པ་ཕལ་ཆེར་ཕལ་ཆེར་དྲུག་བདུན་ད་ཨ་རེ་རུ་གོ་སོ་ར། ཨ་ནི་འདི་ན་ཞིག་ངས་ཨིན་སི་ཊ་གྷ་རམ་ནང་ལ་ཨབ་ལོཌ་བྱས་ཡོད་ར། འདི་གི་ནང་ང་བི་ཌི་ཡོ་ར་བ་རེད་ར། ཨ་ནི་ངས་ཁྱེད་ཚོ་གལ་སྲིད་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱས་མེད་ན་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་དེ་ར། ཨ་ནི་ཨབ་ཌེཊ་ག་རེ་ཡིན་ན་མི་འདི་དེ་མགྱོགས་པ་རག་གི་རེད་ར། ཨིན་སི་ཊ་གྷ་རམ་ནང་འོ་ར། ཡ་ཡ། ཨ་ནི་ངས་ཨིན་སི་ཊ་གྷ་རམ་ཨའི་ཌི་དེ་ཟུར་བཅད་འོ་ར། ཨ་ནི་ཁྱེད་རང་ཚོ་འདི་ཕོ་ལོ་བྱེད་དུ་བྱེད་ར། ཨ་ནི་ཁ་སང་འདི་ག་རེ་གནོད་སྐྱོན་བྱེད་རྒྱུ་ཡི་བི་ཌི་ཡོ་ཏི་ཞིག་ང་ཡོད་ར། འོ་འདི་ངས་དེ་ཟུར་ཨིན་སི་ཊ་གྷ་རམ་ལ་ཞུ་དེ་བཅད་འོ་ར། ཡ་ཡ། ཨ་ནི་ཤེས་བྱ་དུས་ཚོད་བཀག་མ་དགོས་བྱས། ཨ་ནི་དེ་རིང་ཌོ་རོན་ཤོཊ་བི་ལེན་ར་ན་ངས་བཏང་འོ་ར། གལ་སྲིད་ངས་ཌོ་རོན་ཤོཊ་ལེན་ཐུབ་ན་ངས་ལེན་འོ་ར། ད་གིན་ཁ་སང་ངས་ཌོ་རོན་ཏིས་པོ་རོབ་ལེམ་ཅིག་འདུག་ར། དེ་བཞིན་བཏང་མེད་བ། ད་ད་ལྟ་ཊ་རའི་བྱེད་འོ་ར། ཡ་ལགས་སོ། ད་ད་ལྟ་གནམ་གཤིས་འདི་འདུག་ཧ་གོ་མི་འདུག་ར། དེ་ནས་ཐོན། ང་ཚོ་ནམ་རྒྱུན་འདིའི་ས་ཆ་འདི་ད་ལྟ་འདི་རེད། ཀེམ་པེ་རྒྱལ་ས་ས་ཆ། ད་འདི་བི་ད་ལེན་སི་ལའིཌ་ཞེ་ན་སུ་འདུག་ཞེ་དེ། ཨོ་ཧོ་ཧོ། ད་འདི་ནི་ཡ་ལམ་ཁ་ང་རའི་སན་གྱི་ཟམ་པ་གསར་པ་ཞིག་ཡོད། དེ་ནི་ཕར་བརྒྱུད་ཅིག་འགྲོ་ཡ་ར་དེ། ཞེ་ན་སུ་ཞུ་ཚར་ཞིག་འདུག་གི་ད། Oh my god. འདི་གི་ཡིད་མ་ཆེས། ཨོ་ད། དཔེ་དེ་དཔེ་དེ་ལ་གང་ཚ་ས་ས་ཞིག་ད། ཨོ། དེ་དེ་ཡིད་མ་ཆེས་ནི་རེད་ད། མཐོང་གི་དེ། རེད་ད། ད་རེད་མི་ད་ཧ་གོ་ས་མ་ད་ཞོ་རོ། རེད་མ་ད་ཧ་གོ་ས་མ་ཏོ། དེ་ཟམ་པ་དེ་ད་འགྲོ་ཚེ་ཞིག་མཐོང་གི་འདུག་ཟམ་པ་དེ། ཡ་ད་ང་ད་ནི་དེ་རའི་སན་ནས་འབྱོར་སོང་ར། རའི་སན་གྱི་དེ་ནི་ཡ་ང་ཚོ་ཊོལ་ཊེག་སི་སོ་མ་ལམ་ཁ་ཡོད་མ་རེད། ད་དེ་ནི་མ་ང་འདུག་སེ་ཚང་འགྲོ་ད། དེ་སུབ་སོ་ཞིག་འདི་ལམ་ཁ་ཡོད་ད་དེ་བཞིན་ཡོད། ལེཕ་བེང་ལ་གོ་ར། ལེཕ་བེང་ནས་འགྲོ་ཞིག་ཞེས་པ་འདི་ཕ་གིའི་ལམ་ཁ་དེ་ད་ར་ན་ཁ་ས་སུས་དེ་ཙམ་པ་ད་ཡོད་མ་རེད། ལམ་ཁ་ཞེ་ན་པའི་ལུག་གི་རུ་ཡོད་ད། བེང་གི་ཆུ་རི་ག་མཐོང་གི་དེ་གངས་གངས་ཞུ་བུ་རྩེ་རྩེ་ལ་རྒྱ་འགྲོ་བ། འདི་ཧོ་ཊེལ་འདུག་ཧོ་ཊེལ་གྱི་ས་ཆ་ཕྱེད་ཀ་གཏོར་ནས་བཟོས་རེད་ད། དེ་ལམ་ཁ་གཞན་པ་དེ་ལམ་ཁ་ཡོང་ཡས་སྐོར་ཡོད་མ་རེད་ད། ད་མི་དེ་གི་ལམ་ཁ་ཟེར་ཟེར་ཤིང་པ་ཞིག་ག་གཞན་པ་དེ་ལམ་ཁ་ཤས་འགྲོ། རེད་འགྲོ། ལམ་ཁ་གང་ས་འགྲོ་ག་ས་ལམ་ཁ་ལུག་ད་ཆུ་ཚོད་དེ་10་དང་སྐར་མ་54་ནས་སྟབས་ང་དེ་འབྱོར་སོང་། སོ་སྐྱོན་ཞེ་པོ་ཆུ་དེ་འདུག་མ་ད་མཐོང་གི་འདུག་ད་དེ་ནི་ཕར་འགྲོ་ཐེངས་བ་ད། འདི་ད་ལྟ་མ་ན་ལི་ཆུ་བ་གི་ངས་ལབ་པ་ནང་བཞིན་རེད། འདི་བདེ་སྐྱིད་གླིང་གཞིས་ཆགས། ད་དེ་ང་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་འབྱོར་སོང་། ད་དེ་མ་ངས་བལྟས་ཡོད་རོ། ཡ་ལགས་སོ། ད་ད་ལྟ་ང་དེ་མ་ན་ལི་ ཆུ་སྤར་ཁ་གཞིས་ཆགས་འབྱོར་སོང་ར། བདེ་སྐྱིད་གླིང་ལ། ད་ཁ་སང་འདུག་ཕྱིན་གནོད་སྐྱོན་དེ་ཞེ་ན་ཚོགས་པའི་ཆེད་ཞིག་འདུག་ཕྱིན་ཡོད། ད་བོད་པ་ནང་དུ་དེ་འདི་མ་ཤིང་རྡོ་ཚ་རྡོ་ཚ་རྡོ་དེ་སླེབས་དོ། རྡོ་འདུག་ཕྱིན་དེ་སླེབས་འདི་མ་དེ་ང་ཚོ་བོད་པ་ནང་ནང་ལ་འཛུལ་ཞིག་ར་གནོད་སྐྱོན་བྱེད་ཞིག་དེ་ནས་ཞིག་དེ་ནས་འདི་ལམ་ཁ་འདི་པུ་རུ་གང་ས་ལམ་དེ་འདམ་ཉོ་འདུག་ཕྱིན་སླེབས་ཞིག་ར་གང་ས། མཐོང་གི་འདུག་ད་འདི་གཙང་མ་བཟོ་དགོས་རོ། འདི་ནི་ཅིག་དཔེ་དེ་འདྲ་ཚང་མ་གཙང་མ་བཟོས་ཏེ་ཞིག་ནང་ལོགས་དེ་འདི་ཡོ། འདི་ནི་ཞིག་འདི་ནང་ལོགས་ཚང་མ་འདམ་ཉོ་ཚུལ། རྡོ་དང་འདམ་མ་ཡོ། ཤིང་དང་མཉམ་པོ་ཆ། ད་དཀའ་ལས་དཔེ་ཆེན་པོ་སྤྲད་ཞིག་དཀའ་ངལ་ཡོ། དེ་ནི་ཞིག་ད་དེ་འདྲ། ད་དེ་ཆུ་ཚོད་11། ཆུ་ཚོད་10་དང་སྐར་མ་59། 11་ཟིན་ནས་འདུག་ད་ལྟ་ངས་ཨ་ནི་ཕྱིན་ད། གནོད་སྐྱོན་ཞེ་པོ་ཆེ་ཞིག་རེད། ད་ལྟ་འདི་ད་ང་ཚོ་བོད་པ་ནང་ལ་དེ་ཚང་མ་བོད་པ་ནང་ལ་འཛུལ་འདུག་མཐོང་གི་འདུག་ཡ་ལ་ཟ་ད་ད་ནང་ཌྲོན་གྱི་སིན་ཁ་ཤས་ལེན་རོ། འདུག་ཅི་ན་མཐོང་གི་འདུག་ཨ་ནི་དཀའ་ངལ་ཞེ་པོ་ཆེན་པོ་ཆགས་ཤིང་རོ་ཏི་སི་ལེན་རོ། ཡ་ད་དེ་འདྲ་འདུག་ཕྱིན་འགྲོ་རོ། ཡ་ཡ་ད་འདི་ནས་འགྲོ་རོ། ཨ་ནི་པཱ་ལགས་ཁོ་རང་གིས་དྲན་པ་འགྲེལ་བཤད་རྒྱག་གི་རེད། ར། རྡོ་ཇོ་རུམ་ད་ཡིད་མ་ཆེས་རོ། ཡིད་མ་ཆེས། ས་རེད་ས་རེད། པཱ་ལགས་འགྲེལ་བཤད་རྒྱག་གི་རེད་ར། ཡ། ད་ཕྱིན། ད་སྔར་སྔ་མོ་ང་ཚོ་དེ་ཀུ་ལུ་ལམ་ཁ་ལམ་བཟོ་རྒྱུ་ངེས་རེད། ད་ང་ཚོ་ཚང་མ་དུས་ཚོད་གཅིག་ལ། དེ་ནི་ཡར་འཛེགས་འགྲོ་འདུག་དེ་ཞུ་བུ་སླེབས་ཤག་དེ་འདུག་ཕྱིན་ནོ། འོ་དེ་ནི་ཕར་འགྲོ་ས་གོམ་པ་ཚུགས་ནི་ཁོང་ཚོ། གཞན་པ་ཚང་མ་ཕ་གི་དེ་བོད་པ་རེད། ཚང་མ། ཨ་ལེ་ཚང་མ་བོད་པ་རེད། གནོད་སྐྱོན་བྱེད་ས་དེ་བོད་པ་ཚོས་བྱེད་དེ། ཨ་ལེ། ཟངས་དཀར་སྐྱེ་དམན་གཅིག་གནོད་སྐྱོན་བྱས་དེ་ཅི། ཨ་ལེ་ཟངས་དཀར་སྐྱེ་དམན་གཅིག་ལ་གནོད་སྐྱོན་བྱེད་རེད། ཁང་པ་གཞན་པ་ཚང་མ་བོད་པར་འདུག་ར་ཟུར། ཕ་གི་ཚང་མ་བོད་པ་དང་། ཕ་གི་ཚང་བོད་པ། ཡ་ད་འདི་ཉེན་ཁ་ཧ་ཅང་གི་ཨེ་མ་དུས་ཚོད་ཅིག་ད་ང་ཚོ་ལ་ལ་རོ་དུ་ཕྱིན་ནི་དེ་ལ་ཉེན་ཁ་འདུག་ལ་རྡོ་ཟ་སར་ལ་ད་ཕལ་ཆེར་བས་དེ་རྡོ་འདི་གང་ཚང་མ་ཚར་འདུག་ཨ་འདུག་ཕྱིན་དཔེ་ཞེ་ན་སོ་ཡ་རུ་སྟོ། ད་འདི་ཧང་སང་ཞེ་ན་སོ་ས་ཁ་སང་རང་ང་ཚོ་སེ་གྱོན་ཕེ་ཏུ་ཚོམ་པ་འདི་ནས་འགྲོ་འབའ་ད་ག་ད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 ་ཧོང་ནས་སོང་ད་འདི་ནས་མ་ཕ་སི་དོན་སྟོན་རོ། ཨ་ལེ་ད་རུ་སོ་ཧོང་ནས་སོང་ད་འདི་ཌྲོན་ཤོ་མཐོང་ཡོད་ར་ཁྱོད་ཚོས་ད་འདི་སྣེ་འབའ་ཡ་ལ་སོ། རྡོ་དང་བྱེ་མ་ད་ས་ཚང་མ་ཞེ་ན་ཚོ་དཔེ་རྡོ། ད་ད་ལྟ་དེ་ཤིང་ཏོག་ཁ་ཤས་བཅད་འོ་དོ་གཞན་པ་ཤིང་ཏོག་དེ་གི་མ་རི་རེ་ཉེན་ཁ་དོ། ཡ་ཨ་ནི་ད་ལྟ་པཱ་ལགས་ཀྱི་ད་དེ་ཤེས་ཀྱི་རེད། ཨ་ད་གླིང་། ཨ་ལེ་གླིང་སྟོང་པ་བྱས། དེ་ཆུ་ཅོག་ལ་རྒྱ་གར་ཅི་ཡོད་རེད། ཁོའི་ཁང་པ་དེ་ཚང་མ་ཁ་ཨ་ལེ་ཁང་པ་ཚང་ཨོ། རྒྱ་གར་ཁང་པ་དེ་ཐོག་ས་གཉིས། ཡ་ཡ། ཚང་མ་ཁ་ཏང་། ཡ་ལ་སུ་དཔེ་ཉེན་ཁ་ཚ། ད་ད་ལྟ་དེ་ཆུ་དེ་ཐོན་གི་རོ། ཤིང་ཏོག་དང་རྩ་བ་དང་ཤིང་ཏོག་དེ་ཞེ་གི་ལེ་ཚེ། ཡོ། ད་དེ་གི་དེ་ལེ་བ། ད་འདྲ། དེ་གང་འགྲོ་རོ་ད་དུ་ཤིང་། ཨོ་ཧོ་དཔེ་མ་ཤི་དཔེ་མ་ཤི་ཡ་ད་ད་འདུ་སྟ་དུ་རོ། ཚང་མ་དུ་ཤི་ལས་ཀ་བྱེད་དེ་ཅི་མོ་ཤི། ལས་ཀ་བྱེད་ཡས་མི་ལ་ལ་བྱེད་རོ། ཨ་དུ་ཚང་མ་འདི་ཧ་རུ་བུར་ལས་ཀ་བྱེད་དགོས་རོ། ད་ལྟ་དེ་ཕྱོགས་ལ་ད་ལྟ་ད་ཆུ་གི་རི་ཟིན་ཏེ་དེ་ཚང་མ་བོད་པ་ཁང་པ་དེ་ར། ད་ཡིན་ད་འདི་མ་འགྲོ་གི་འདུག་སྟོན་ར་དེ་བ་ལང་ཀ་གང་ར་བློག་རེ་ཞིག་ར། ཨོ་ཁེ། ཨོ་ཁེ། है तो बहुत पुराना मकान था ना जी। ཨོ་ཁེ། དེ་འདྲའི་མར་པོ་དེ་འདྲའི་སླེབས་འདུག་གོ། གང་གང་ཚོད་བྱུང་། ཨོ། བོད་པ་ཡི། ཨོ། བོད་པ་དེ་ཟེར་ན་ཆུ་རྒྱུག་རྒྱུག་ད་དེ་ལ་ང་ཚོའི་ལས་ཀ་བྱེད་མཁན་གླ་ཆེ། ད་དེ་བཞིན། ཧང་སང་། རྡོ་འདི་གའི་རྡོ་འདི་ཧང་སང་། མི་ལྔ་ལྔ་ཚོ་ཚོ་ཕ་ག་ལ་རྒྱབ་དེ་ས། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས། རེད་རེད། ཨོ་ད་དེ་བྱེ་མ་ད་པོ་ཞེ་དྲག་ཆགས་འདུག་ད་ལྟ་བྱ་ག་དེ་ལ་མི་ལ་གནོད་སྐྱོན་བྱེད་མི་འདུག་དེ། ད་འདུག་སེ་འདུག་ཁང་པ་ནང་ནས་ཆུ་ཆོད་ཆོད་ཐོན་འདུག་ཨོ། ད་དེ། ད་དེ་འདུག་སེ། सारा पानी जो है यहीं से, जितना भी निकासी है यहीं से। ད་ལ། ཨོ་ཧོ། དེ། ཨ་ལེ། དེ་ཚང་མ་ས་འཛུལ་དེ་དང་ཤིང་ཏོག་དེ་གང་ས་འདུག་ཤིང་། ཤིང་ཏོག་བཙུགས་པའི་དེ་དེ་བར་དུ་ཡོད་ད། ཤིང་ཏོག་མ་འཛུལ་སེ་འཛུལ་ལེ་རེ་ཚུ། དེ་བར་དུ་འཛུལ་ཏེ། ཨོ་ཤིང་ཏོག་མ་ཨ་ལེ་རེ་ཅི་ཞེ་ན་པའི་འཛུལ་ལེ་རུ། ཤིང་ཏོག་དེ་བཙུགས་ཐག་བ་ཡ་ཁང་པ་དེ་དེ། ཨ་ལེ་བ་ཡ་ཁང་པ། ཨོ་དེ་ང་ཚོ་བོད་པ་ཁང་པ་འདུག་ར། ད་དུ་སྟ་དུ་ར་ཧང་སང་ནས་ཀྱང་ཆུན་པོ་ཧང་སང་ཞིག་རེད། དཔེ་མ་སྲིད་ར། ཤིང་ཏོག་དེ་ཆུ་རྒྱབ་ལོགས་ཚ་ཆེ་ཚུར་ཐོན་སྐྱོར་དོ། མ་ཡོད་པ་རེ་ཆག་གཏུབ་ཚར་རོ། ཡ་འདི་ནི་ཡར་འགྲོ་ཡ་འདུག་ར་འདི་མ་ལྟ་བ་ར། ཡོ་འདི་ནི། ཨོ། ཨ་དེ། ད་ནང་ནང་ལོ། འདི་ནི་ད། ད་བྱེད་ངེས་མི་འདུག་ཝེ། ཨོ་བ་བུ། ཨ་སེ་ཡར་ད་ནང་ནང་ལོ་ད་འདི་ར་སྟ་ཧེ། ཤེ། ཨོ་ད་ད། ཀོ་བར་ཀོ་བར། ཨོ་ད་དེ། ནང་ནང་ལོགས་གང་ཚ་བྱེ་མ་འཛུལ་ཞིང་། རྒྱབ་ལོགས་ནས་ཞེ་ན་ཞུ་ལེ་རེད། ད་དེ་ང་ཚོ་བོད་པ་ནང་རེད། དེ་འདུག་སྟེ་ཡོད་ག་ལ། ནང་ནང་ལོགས་གང་ཚ་ད་བྱེད་ངེས་མི་འདུག་གང་ཚ་གནོད་སྐྱོན་ཞིག་ཞིག་དང་། ད་གནོད་སྐྱོན་ཞུ་ཞིག་ཞིག་ དེ་དེ་ར། ལམ་ཆོས་སོང་ཙང་ད་ནི་ཐབ་ཚང་རོ་དེ། འདུག་ཤིང་། དེ། གང་ཚ་ཆེ་མ་ད་འདི་མ་ཀླད་ཐང་མཐོང་གི་འདུག་རྒྱབ་ལོགས་དེར་སྒེའུ་ཁུང་ད་གང་ཚ་བཀག་ཚ་འདི་མ་འཛུལ་ཆེ་མ་ལེན་སི་ལའིཌ་བྱེད་རོ་མཐོང་གི་འདུག་དཔེ་བཞག་སོ། འདི་ཁྲུས་ཁང་དཔེ་བཞག་སོ་ད་ཆུ་དོ་ཆེན་ཞུ་བུ་ལེ་དོ་དེ་འདམ་ཉོག་ཞིག་གང་ཚ་ད་འདི་ཞུ་བུ་གོ་རེར་དོ་ཉི་མ་གཅིག་གཉིས་ལས་ཀ་མར་དོ་ད་འདུག་ཤིང་། དེ་འདུག་ར། ད་ཧང་སང་། དེ་མགོ་དེ་གང་ཚ་ཆགས་ཡོང་དུས་དེ་འདྲས་ཤི་ན། དེ་བས་ནང་རེད། དེ་གནོད་སྐྱོན། ཧང་སང་ཡ། ཧང་སང་ཡ་གནོད་སྐྱོན་ཆེ་ཤི་ར། ཨ་ཡ། དེ་ས་དེ་གང་ཚ་ཡ་དེ་ང་ཚོ་མ་ཎི་ལྷ་ཁང་འགྲོ། ཤི་ན་མ་ཎི་ལྷ་ཁང་། ཟླ་མ་མ་སྟོན་གོ། 15་ན། གྲུ་ཟུར་དུ། མར་མ་དེ་མར་ལྡེམ་གིར། ལྡེམ་གིར་དེ་པེ་སྟེང་རུ་ངོ་ར་མ། ཨོ། དེ་དེ་ད་ཇུང་ངོ་དུ་ལ་མི་ད་བེ་རུ། མ་སྟེང་རུ་ངོ་ཞུ། ཨ་མ་ཡ་ཐེན་དུ་མ་ད། ཐེན་དུ་མ་ད། ཨོ། ད་ད་དེ་སུ། འདི་ནང་ལོགས་ང་ཚོ་སླེབས་རེད་ལེ། དེ་ག་སླེབས་རེད། དེ་ག་སླེབས་རེད། དེ་ནས་ཕར་རྒྱབ་ལོགས་ནས་ཁྱེད་གནོད་སྐྱོན་ཆེ་རེད། ན་རྒྱབ་ལོགས་ལ་ད་ཚང་མ་སླེབས་དོ། སླེབས་དོ། ཁོ་ར་ཁོ་ར་རྒྱབ་པ། ཨོ་ཧོ། ཁོ་དེ་རེད་རྒྱབ་ལོགས་གང་ཚོ་སླེབས་དོ་རེད། ཚང་མ་ག་ཚར་རེད་དོ། ཨོ་ཧོ། རེད་ད། ཨ་མ་ལ་དོ་ཞུ་གི་ལེ་དོ་རེད་དོ་རེད། ཨོ་ག་ས་ག་ལེ་འདི་རོ། དེ་ད་རེས་གཙང་མ་བཟོས་ཚར་ཞུ་དོ། མང་ཞིག་གཙང་མ་བཟོས་དོ། གཙང་མ་བཟོས་ཚར། ཚང་མ་ནང་ལོགས་སྟོན་གྱི་རོ། མང་པོ་སྟོན་ཚར་རེད་མི་སྐད་དོ། ཨོ་མོ་དེ་ལ་མ་གི་ཡོད་སྟོན་རེད་ཡ། སྟོན་མོ་སྟོན་དོ་མི་ཚང་མ་ཚང་མ། ཞུ་སྟོན་ནས་དུ་ཕྱིན་ཡོད། མེ་ཌམ་ལགས་ཀྱིས་ད་ལྟ་འགྲེལ་བཤད་རྒྱག་གི་ངས་སྐད་ཆ་དྲིས་འོ། ཁ་སང་ང་ཚོ་ད་ཧི་མ་ཅལ་ཕྱོགས་ལ་དེ་འདྲ་ཆར་དུས་ད་ཆར་པ་མུ་མཐུད་མང་པོ་བབས་པ་དེར་ར། འདི་ན་ཞིག་ད་དང་པོ་ཕལ་ཆེར་ཏ་རིག་4་ནས་བྱས་འགོ་བཙུགས་རོ། ད་རེས་དེ་གནམ་གཤིས་ཡག་པོ་རེད་ང་དེ་ཡར་ཡོང་བ་འདི་ན་ཞིག་ད་དེ་འདྲ་གནོད་སྐྱོན་མང་པོ་བྱེད་ཤི་རོ། ཨ་ནི་འདི་མ་ཕལ་ཆེར་གྱི་ཨ་ནི་མེ་ཌམ་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད། མེ་ཌམ་ལགས་བཀྲ་ཤིས་བདེ་ལེགས་དང་པོ་དེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་འདྲ་དེ་ལ་མ་ན་ལི་ཆུ་བབས་པའི་དེ་འདྲ་བདེ་སྐྱིད་གླིང་གཞིས་ཆགས་ལ་གནོད་སྐྱོན་ཧང་སང་ཡ་གི་ཆེན་པོ་བྱུང་འདུག་འདི་ན་ཞིག་གི་ཨ་ནི་འདི་སྐོར་ལ་ད་མེ་ཌམ་ལགས་ང་ལ་ཅིག་ལབ་ན་འགྲེལ་བཤད་ཅིག་བརྒྱབ་ན། ཨིན་དེ་རེད། ད་ང་ཚོ་དེ་ཆུ་བ་ག་ཊི་བེ་ཊན་ཀོ་ལོ་ནི་བདེ་སྐྱིད་གླིང་རོ་མ་ན་ལི་གི། ཨ་ནི་དེ་ནང་མི་ཁང་པ་ད་45ཡོད་རེད། ཨ་ནི་ཏ་རིག་26ནས་བྱས་དེ་ཆུ་ལོག་ཆེན་པོ་ཅིག་སླེབས་སོང་། ཨ་ནི་དང་པོ་ད་ང་ཚོ་གཙང་པོ་ཕྱོགས་ནས་ཀྱང་ཉེན་ཁ་ཆགས། ཆུ་ཆེན་པོ་ཞེ་པོ་ཆགས། ཨ་ནི་ད་ལྟ་ང་ཚོ་ཁང་པ་གི་ཕར་ཕྱོགས་ཆུ་འགྲམ་དེ་ལ་ཤིང་སྡོང་ཡིན་འདྲ་མང་པོ་རིལ་སོང་ར། ཤིང་སྡོང་མང་པོ་རིལ་དུས་ཨ་ནི་ང་ཚོ་དེ་དེ་ངས་ཚོ་ཚང་མ་ཞེད་སྣང་སྐྱེས་ཨེ་འདྲ་བྱས། ཨ་ནི་པུ་ལིས་ཚོ་ཡར་མར་མོ་ཊ་དེ་དེ་ངས་ཚོ་ཚང་མ་བ་ཛར་དེ་ག་བྱུང་དེ་མ་བསྡད་ལབ་ནས་ཨེ་འདྲ་ལབ་ཀྱི་འདུག་ཨ་ནི་རྗེས་མ་ཉེན་ཁ་ཨེ་འདྲ་བྱུང་ན་ཨ་ནི་ང་ཚོ་ཧ་གོ་མེད་ལབ་ནས། ཨ་ནི་ད་དེ་དེ་ངས་ཆུ་བ་ག་གྲོང་པ་མི་ནང་མི་45ཡོད་རེད། ཨ་ནི་ཚང་མ་བ་ཛར་ལ་ཨ་ནི་སོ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 ་ཧོ་ཊེལ་ལ་ཨེ་འདྲ་བྱས་ནས་བསྡད་རེད། ཨ་ནི་ད་སོ་སོ་ནང་བསྡད་ཡོད་དུས་ག་ལ་ནང་མི་ཚང་མ་དེ་ད་ག་སླེབས་སྐོར་ཞོགས་ཀས་སྔ་པོ་བསྡད་ཡོང་དུས་ག་ལ་ཨ་ནི་ཏ་རིག་27དེ་ལ་ཡང་ང་ཚོ་དེ་སྒང་ནས་བྱས་ས་རུད་བརྒྱབ་ནས་ར་ཤིང་སྡོང་ཁོ་ར་དྲུག་བདུན་རྡེབ་བྱས་དེ་བི་ཞོགས་ཀས་སྔ་པོ་6དང་ཕྱེད་ཀ་ཟེར་ཏ་རིག་27ཉིན་མོ། ཨ་ནི་ཤིང་སྡོང་ཡིན་འདྲ་མང་པོ་རིལ་ཨེ་འདྲ་བྱེད་དུས་ག་ལ་ཨ་ནི་ས་རུད་འདྲ་བོ་བརྒྱབ་དུས་ག་ལ་རྒྱབ་དེ་ངའི་ཁང་པ་ཡོད་རེད་བ། ཨ་ནི་གྲོང་པ་དྲུག་བདུན་གྱི་ཁང་པ་དེ་ཚོ་རྦད་འདམ་བག་གང་རྡོ་ཆུང་པོ་ཆུང་པོ་སླེབས་མི་འགྲོ་ས་མེད་པ་ཡིན་འདྲ་བཟོས་སོང་རེད་བ། ཨ་ནི་ད་ཁང་པ་དྲུག་བདུན་ད་རྦད་ནང་ལ་འདམ་བག་དང་རྡོ་ཆུང་པོ་ཆུང་པོ་ཡིན་འདྲ་གང་དུས་ག་ལ་ཨ་ནི། ཚང་མ་ལ་ཁང་པ་མང་ཡོང་མཁན་དེ་འདྲ་ཡོད་རེད་བ། ང་ཚོ་དེ་ལ་ལའིན་འདྲ་བོ་ཁང་པ་དེ་འདྲ་ABCD་ཡོད་རེད་བ། ཨ་ནི་ཚང་མ་ནང་མི་ཚང་མ་ཞེད་སྣང་སྐྱེ། སོ་སོ་ནང་ལ་འགྲོ་ཕོད་ཀྱི་ཡོད་མ་རེད། ཨ་ནི་ད་རྒྱ་གར་ཡིན་འདྲའི་བུ་མོ་དེ་ཚོ་ལྟ་ག་ད་མང་པོ་སླེབས་ཀྱི་འདུག་ག་རེ་ཟ་SDM་སླེབས་སོང་། ཕོ་རེ་སི་མི་དེ་ཚོ་སླེབས་སོང་། ཡིན་ནའི་སུ་གཅིག་གིས་ཨིན་འདྲ་ལྟ་ཞིག་འདྲ་བོ་བྱེད་མ་ཤེས། ཉི་མ་26 27་ལ་ཨིན་འདྲ་བྱུང་འདུག་ག་ལ། ཉི་མ་གཉིས་སུ་གནམ་གཤིས་དཔེ་ཡག་པོ་བསྟན་སོང་ར། ཡིན་ནའི་ལས་ད་ཅིག་ད་ཤིང་སྡོང་ཡིན་འདྲ་ཁ་ཤས་ཁ་ཤས་རིང་པོ་ཡོད་ཅོག་ད་གཏུབ་དགོས་ཡོད་རེད། ཨ་ནི་ཐོག་རྒྱག་ནས་འགྲོ་གི་འདུག་སོ་སོ་ནང་ལ་སྐྱོན་རྒྱག་ཡོད་རེད་ལ་ནི་གྲོང་པ་དྲུག་བདུན་ནང་ལ་ས་རུད་ཡིན་འདྲ་དེ་དེ་འདྲ་ཐོག་རྒྱག་ནས་འགྲོ་བཞག་གི་འདུག་ཨ་ནི་དམིགས་བསལ་རོགས་པ་ཡིན་འདྲ་ད་ལྟ་བར་དུ་བྱུང་མ་སོང་། ད་དངོས་གནས་ད་རེས་དེ་ད་ལྟ་བར་དུ་བྱུང་མ་མྱོང་ཅིག་ད་རེས་བྱུང་སོང་། ཨ་ནི་མི་ཚང་མ་ཞེད་སྣང་འཚེར་སྣང་དང་ད་ལྟ་བར་དུ་ད་ཉི་མ་ད་རེས་26་ནས་ད་ད་རེས་ཉི་མ་ལྔ་པ་རེད། ད་རེས་ལྔ་རེད། ད་རེས་ལྔ་རེད། ད་རེས་ལྔ་རེད་བ། ཨ་ནི་ད་རེས་གཞི་ནས་ད་གནམ་གཤིས་ཏོག་ཙམ་ཐང་སོང་། ཉི་མ་བཞི་ལྔ་དེ་ཉི་མ་རྟག་པར་ཆར་པ་དེ་ལས་ཀ་བྱེད་དགོས་བསམ་ནས་བྱེད་ཡ་ཡོད་མ་རེད། ད་ད་རེས་གཞི་ནས་ད་ལེ་བར་དེ་ཚོ་དེ་ལས་ཀ་བྱེད་བཅུག་པར་ན་ལི་དེ་ཚོ་གཙང་མ་བཟོས་བཅུག་པར་ད་རེས་ཆུ་ཡིན་ནའི་འགྲོ་ས་ར། ཡིན་ན་རྒྱབ་དེ་ལ་ཁང་པ་ཁ་ཤས་ནང་ལ་ད་ས་རུད་ཐལ་ནས་ཁང་པ་མང་པོ་འཕྲོ་བརླག་འགྲོ་ས་རེད། ཡིན་ནའི་ད་ངས་ཚང་མ་ད་ལྟ་ཡུ་ཊུབ་པར་བའི་ཀར་རིན་ཆེན་གྱི་ཡུ་ཊུབ་བཏང་མཁན་ཚང་མ་ལ་ངས་ག་རེ་འབོད་སྐུལ་ཞུ། ཚང་མ་གིས་ང་ཚོ་ལ་རོགས་རམ་གནང་རོགས་གནང་། དངོས་གནས་ད་བོད་མི་ད་ང་ཚོ་དེ་ཡོང་མཁན་ཚང་མ་ཚང་མ་མཁྱེན་གྱི་ཡོད་རེད། བོད་པ་ཚོ་ཚང་མ་སོ་སོ་དཔེ་མ་སྲིད་དཀའ་ལས་རྒྱབ་རྒྱབ་ནས་པེ་ཤ་བསགས་ནས་ཁང་པ་རྒྱབ་རྒྱུ་རེད། ད་འདི་ཨིན་འདྲ་འཕྲོ་བརླག་འགྲོ་བའི་མཐོང་དུས་ག་ལ་ཁ་ཤས་མང་པོ་ངུ་གི་འདུག་ཨ་ནི་ང་རང་ཚོ་གཅིག་གཅིག་ལ་སེམས་ཤུགས་ཆག་ད་ག་ཡང་མ་རེད། འགྲིག་འགྲོ་གི་རེད། དགུན་ཁ་དགུན་ཚོང་འགྲོ་གི་རེད། ཡང་གཅིག་འགྲིག་འགྲོ་གི་རེད་ལབ་ནས་གཅིག་གཅིག་ལ་ཕ་གི་སེམས་ཤུགས་སྐྱེ་གི་ཡོད། ཨ་ནི་ཡང་དེ་འདྲ་འགྲིག་འགྲོ་གི་རེད། ང་ཚོ་གཅིག་གཅིག་ལ་ལབ་བསྡད་ཀྱི་ཡོད། འོ་དེ་ནི་ཚང་མ་ཐུགས་རྗེ་གཟིགས། དངོས་གནས་ད་ད་རེས་དངོས་གནས་གྲོང་པ་45་ཚང་མ་ལ་རོགས་པ་དགོས་འདུག་རེད་བ། དེ་ལ་འགྲོ་སོང་ཡིན་ནའི་མང་པོ་འགྲོ་གི་འདུག་ད་ལྟ་གཙང་མ་བཟོ་དགོས་ན་ད་ཟླ་བ་མང་པོ་འགོར་ས་རེད། ཟླ་བ་གསུམ་བཞི་ད་དམིགས་བསལ་འགོར་རེ་རེད་ཤག་ང་ཚོ་ནང་ལ་ཁ་ཤས་ནང་མི་ཁ་ཤས་ནང་ལ་འགྲོ་དགོས་བསམ་ནས་འགྲོ་ས་ཡོད་མ་རེད། ལམ་ཁ་པུ་ར་བཀག་ས་རེད། འདམ་པ་ད་དོ་རུ་ཁ་ཤས་སྒེའུ་ཁུང་སྒང་ལ་སྐས་འཛེག་བཙུགས་ནས་ནང་ལ་འགྲོ། ཨ་ནི་སོ་སོ་ད་ཡིག་ཆ་ཁ་ཡོད་ར་གལ་ཆེན་པོ་དེ་ཚོ་སྟོན་ཡ་མ་ཤེས། ཁ་ཤས་ཁ་ཤས་ཅ་ལག་སྟོན་ཡ་ར་ཡོད་མ་རེད། ཁ་ཤས་ཁ་ཤས་ར་འོང་དེ་ཞུ་ཡ་ཡིན། ལགས་སོ། ཡ་ཡ་ཨ་ནི་མེ་རམ་ལགས་ཐུགས་རྗེ་གནང་། ལགས་སོ། ཨ་ནི་དེ་འདྲ་དེ་མེ་རམ་ལགས་ཀྱིས་ལབ་པ་ནང་བཞིན་རེད། ད་གནོད་སྐྱོན་ད་ཧང་སང་གི་བྱུང་ཤག་ལ་དེ་ལ་ར། ཨ་ཁྱེད་རང་ཚོ་མེ་རམ་སུ་སཔོར་བྱེད་རོགས་བྱེད་ར། ནི་ག་རེ་ཡིན་ན་དེ་རོགས་པ་ཡིན་ན་ག་རེ་ཡིན་ན་ར། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཁྱེད་ཚོ་རོགས་རམ་གནང་རོགས་བྱེད། ཨ་ནི་གཅིག་སཔོར་བྱེད་དེ་ག་རེ་ཡིན་ན་གཅིག་བྱེད་རོགས་བྱེད། ཨ་ནི་ད་དཔལ་འབྱོར་ག་ལ་ཡིན་ནའི་ད་དེ་སྲིད་དཀའ་ལས་དུ་བྲིས་འདུག་ར། དེ་འདྲ་འདུག་སྲིད་དེ་རོགས་རམ་ད་དགོས་འདུག་ར། ཨ་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་རོགས་པ་བྱེད་རོགས་བྱེད་ར། ད་རེས་འདྲ་བོ་ཡིན་ན་ད་རེས་དེ་ ལས་ཀ་བྱེད་མཁན་35་ཡོད་རེད། ལེ་བར་དེ་འདྲ་ལེ་བར་མང་པོ་ཞིག་བརླག་འདུག་ར། ད་དེ་གའི་ལ་པེ་ཤ་སྤྲད་དགོས་ར། འདི་ནང་བཞིན་གྱི་དེ་འདྲ་འདི་རྒྱབ་ལོགས་དེ་འདྲ་ངས་འདི་ངས་རྡོ་བཏོན་བ་ནས་ཤི་རེད། འདི་གའི་སོང་བ་བཅག་དགོས་རེད། དེ་འདྲ་ད་ཁ་ལོ་རྒྱབ་ལོགས་འདི་དཔེ་དོ། འདམ་ཉོག་དང་རྡོ་དང་འདི་གའི་ད་དེ་འདི་ལྟ་བུ་འདི་ཟླ་བ་གཅིག་གི་ལས་ཀ་མ་རེད་ཤག་ར། ཕལ་ཆེར་ཕལ་ཆེར་འདི་ནི་མང་འགོར་སྲིད་པ་རེད། ག་ཅི་ལབ་ན་རྡོ་འོད་ཆུང་པོ་དེ་འདུག་དེ་བཞིན་ན་ནི་ཚང་མ་ཡིན་གཅིག་མིན་གཅིག་སཔོར་བྱེད་རོགས་བྱེད་ར། ལགས་སོ། བདེ་སྐྱིད་གླིང་གཞིས་ཆགས་ལ་སཔོར་བྱེད་རོགས་བྱེད། ལགས་སོ། དེ་འདི་མ་དེ་འདི་ཡོང་ཞུ་རོགས་རེད་དེ། ཡ་ད་དེ་འདྲ་འདུག་ཤི་ནས་ད་ལས་ཀ་བྱེད་མཁན་ཚང་མ་འདུག་ཤིན་ཁ་ལག་བཟོས་འདུག་ར། དེ་ལ་ར་ཁོ་རང་ཚོ་ཚང་མ་ཡི་ཧ་རུ་བུ་རུ་བྱེད་འདུག་ཤིན་ཁ་ལག་འདུག་ཤིན་ད། ད་ཤི་ལེ་འོང་ར། འདུག་ཤིན་ད། ད་ལྟ་གནོད་སྐྱོན་ཧང་སང་ཡ་གི་དེ་མཐོང་གི་འདུག་དེ། ཡིན་མ་ཞེད་སྣང་སོགས་དཔེ་བྱེད་དུ་ན་སྤྲད་ར་ཚང་མ་ར་ནི་ཡིན་གཅིག་མིན་རོགས་པ་ཡིན་གཅིག་གནང་རོགས་བྱེད་དོ། དེ་ན་ཞིག་ད་དེ་ན་ང་ག་ལེ་ག་ཞིག་ད་དེ་མ་ཐོན་འགྲོ་ཡ་ར། ལགས་སོ། ད་དེ་ན་ཆུ་ཚོད་ཕལ་ཆེར་ཕལ་ཆེར་འདུག་ཕྱིན་ནི། ཆུ་ཚོད་12་ཡོད་ཟེར་ཞིག་ར། ད་ང་མ་ག་ལེ་ཐོན་འགྲོ་ར། ཡང་ད་ལྟ་གནམ་གཤིས་དེ་གི་བའི་དུས་དེ་གཏན་འཁེལ་མི་འདུག་ཡང་འཕྲོ་བརླག་འགྲོ་ན་ཡང་ནང་ཁ་ལུས་སྟོང་ཆེ་སྲིད་པ་ར། དེ་གི་ཡ་ལགས་སོ། འདུག་སི་ད།